ཨ་ནི་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཡང་མགོ་ནས་ཅིག་སླེབས་པ་ཐུག་ཟེར་ར། ཨ་ནི་དེ་ང་དེའི་བི་ཌིའོ་དེ་ལ་ག་རེ་ལབ་དགོས་འདུག་བསམ་ན། དེ་རེད་ཤག་ཉེ་ཆར་རང་ངེད་ཀྱི་བི་ཌིའོ་ཅིག་བཟོས་ཡིན་ར། ད་ལྟ་ཝའི་རལ་བི་ཌིའོ་དེ་ལ་ར། ཨ་ནི་དེའི་བི་ཌིའོ་དེ་ལ་ཨ་ནི་ང་ད་རྒྱལ་པོ་པྲོ་ཌག་ཤན་ག་ཅིག་བི་ཌིའོ་འདྲ་བོ་བལྟས་ཡིན་པ། བི་ཌིའོ་བཟོས་ནས་ག་འདྲ་གསུམ་འགྲོ་ཤག་ར། ཨ་ནི་འོ་དེ་བཟོས་དུས་ང་མཐོང་ས་ང་རང་བི་བཟོ་དགོས་བསམ་དེ་ཡོད་ར། ག་ཅི་ལབ་ན་ཚང་མ་གི་བི་ཌིའོ་ལྟ་འདྲ་བྱས་ན་ཁོ་རང་དམིགས་ཡུལ་དེ་འགྲུབ་དགོས་ར། ཁོ་རང་ཝའི་རལ་ཆགས་ངེས་འགྲོ་དགོས་རེད། ཁོ་རང་ད་ག་རེ་ཆགས་ངེས་འགྲོ་གི་ཡོད་ན་ག་རེ་བྱེད་ངེས་འགྲོ་གི་ཡོད་ན། སོ་སོ་ང་ཚོ་གི་བི་ཌིའོ་འདྲ་བོ་ལྟ་འདྲ་བྱས་ན་ཁོ་རང་ལ་དོན་དག་དེ་འགྲུབ་དགོས་ར། འོ་དེ་མ་འགྲུབ་ཡ་དོན་དག་ལ་ར། ང་ཡིན་ན་རྒྱལ་པོ་པྲོ་ཌག་ཤན་ག་ཅིག་བི་ཌིའོ་འདི་ལྟ་ཨ་ནི་གཙང་མ་དཔེ་འགྲེལ་བཤད་རྒྱག་ཤག་ར། ཨ་ནི་ངའི་བི་ཌིའོ་དེ་ངེད་ཀྱི་ད་ང་སྐད་ཆ་ལབ་ཚར་གི་ར། ཨ་ནི་བཞག་འོ་ར། འོ་དེ་ཡིན་གཅིག་མིན་གཅིག་ལྟ་རོགས་བྱེད་ར། ང་རང་ཡིན་ན་ཡིན་ར་ཁོ་ལ་འདི་འགྲོ་ར། ཨ་ནི་བི་ལོག་བྱེད་ར། བི་ལོག་བྱེད་ཨ་ནི་རི་པོར་ཊི་བྱེད་ཚང་མ་བྱེད་ཁོ་རང་ལ་རྒྱ་ན་ཤི་ར། ང་རང་དེ་བི་ཌིའོ་དེ་བཟོ་དགོས་བསམ་ན་ཨ་ནི་ཁོ་གི་དཔེ་གཙང་མ་ལབ་ཤག་ར། འོ་དེ་བྱས་ནི་ང་དེ་བི་ཌིའོ་དེ་བླུག་ངེས་འགྲོ་ས། ཨ་ནི་ངེད་ཀྱི་ཁོ་གི་ལབ་རྒྱུ་དེ་སྐད་ཆ་གཙང་མ་དཔེ་ལབ་ཤག་ཨ་ནི་འོ་དེ་ཆུང་ཆུང་ཅིག་བི་ཌིའོ་དེ་བླུག་དགོས་ར། ཨ་ནི་ཁྱེད་ཚོ་ཚང་མ་འོ་དེ་ལ་འགྲོ་ར། ཕེས་བུག་ལ་འགྲོ། ཨ་ནི་ཁོ་ཅིག་པེ་ཇི་ཨོ་པན་མ་བྱེད་ལོ། ཨོ་པན་མ་བྱེད། ཨོ་པན་བྱེད་ན་ང་ཚོ་གི་བིའུ་རག་གོ་ར། བིའུ་མཐོང་གོ་རེད། ཁོ་ཅིག་བི་ཌིའོ་དེ་ལྟ་གོ་ར། ཨ་ནི་ཁོ་རང་དོན་དག་དེ་འགྲུབ་གོ་རེད། ག་རེ་བྱེད་ངེས་འགྲོ་ན་ར། ད་ཁོ་ཐང་ཐང་ཡོད་ན་འདྲ་ཐང་ཐང་མེད་ན་འདྲ། ཨ་ནི་ཁོ་ཅིག་དོན་དག་ག་རེ་ཡོད་ན་འོ་དེ་འགྲུབ་གོ་ར། འོ་དེ་བྱས་ནས་ཡིན་གཅིག་མིན་གཅིག་ཁྱེད་ཚོས་ར་མ་གཏོགས་པེ་ཇི་དེ་ཨོ་པན་མ་བྱེད་བྱས་ནས་ར་ཁོ་ལ་རི་པོར་ཊི་བྱེད། ཨ་ནི་བི་ལོག་ཡིན་གཅིག་མིན་གཅིག་བྱེད་རོགས་བྱེད། ད་རྒྱལ་པོ་པྲོ་ཌག་ཤན་གྱི་གཙང་མ་དཔེ་འགྲེལ་བཤད་རྒྱག་ཤག་འོ་དེ་ལ་ལྟ་ར་ཡག་པོ་ཅིག་བྱེད་ར། ཨ་ནི་ངའི་བི་ཌིའོ་དེ་དེ་ལ་བླུག་གོ། ཨ་ནི་འོ་དེ་ཨ་ནི་ཨེག་ཤན་དེ་ཡིན་གཅིག་མིན་གཅིག་ལེན་རོགས་བྱེད། ཨ་ནི་ངས་ལབ་པ་ནང་བཞིན་ར། ཁོ་ཐང་ཐང་མེད་ན་སྨན་ཁང་ལ་འགྲོ་ཡ་རོགས་པ་བྱེད་སྙིང་རྗེ། སྨན་ཁང་ལ་འགྲོ་ཡ་རོགས་པ་བྱེད་རོགས་བྱེད། འགྲམ་ལ་ཡོད་ངེས་དོན་ལ་ལྟ་ར། ཁོ་ག་རེ་འདུག་ག་རེ་བྱེད་ཤག་མི་ག་བ་ཉེ་རེད་ཤག་མི་ག་རེ་བྱེད་ཤག་ཉེས་པ་རེད་འདུག་རེད་མི་འདུག་རེད་མི་འདུག་རེད་མེད་ན་ཨ་ནི་ག་རེ་བྱེད་ནི་བྱེད་རེད་ཁོ་གི་ཨེ་འདྲས། ཨ་ནི་ཡིན་གཅིག་མིན་གཅིག་ལྟ་རོགས་བྱེད་ར། ཨ་ནི་ཁོ་སེམས་པ་ཐང་ཐང་འདྲ་བོ་མེད་ན། ཨ་ནི་སེམས་པ་ནི་ཕྱི་རྒྱལ་ལུང་པ་ལ་སེམས་པ་ཐང་ཐང་མེད་རྒྱུ་མང་པོ་འདུག་ར། སེམས་པ་ཐང་ཐང་མེད་ན་ཨ་ནི་སྨན་ཁང་ལ་ཁྲིད་རོགས་བྱེད། ཨ་ནི་ག་བ་ལ་ཁྲིད་དགོས་ན་ཁྲིད་རོགས་བྱེད་ར། ཨ་ནི་དེའི་ཨེག་ཤན་དེ་ཡིན་གཅིག་མིན་གཅིག་མགྱོགས་པོ་མགྱོགས་པོ་ལེན་ན་རེད་ཡག་པོ་འདུག་ཨ་ནི་ཁོ་ཡི་ད་ཕེས་བུག་ལ་ང་ད་འགྲོ་ནི་ལྟ་མེད་ར། ཨ་ནི་ཡུ་ཊུབ་ལ་ལྟ་ར། ཨ་ནི་མི་གི་མགོ་ནང་ལ་ར། ཨ་ནི་གང་བྱུང་མང་བྱུང་བྱེད་ཀྱི་ཡོད་ས་རེད། ཨ་ནི་གང་བྱུང་མང་བྱུང་ད་མང་པོ་མ་བྱེད་ངེས་རྙེད་ལ་ར། ཡིན་གཅིག་མིན་གཅིག་གི་ར། ཨ་ནི་ཁོ་ལ་ལྟ་ར་ག་རེ་བྱེད་དགོས་འདུག་ཨེག་ཤན་དེ་ལེན་རོགས་བྱེད་ཡིན་གཅིག་མིན་གཅིག་འདུག་ལབ་ན། ཨ་ནི་ད་པར་གོང་ས་མཆོག་ལ་རྐང་པ་བཞག་རྒྱུ་པར་རེད་འདི་འདུག་འོ་དེ་ག་ཚོད་བྱེད་ཐུབ་ཐུབ་ར་ཤེར་མ་བྱེད་ན་ཡག་པོ་འདུག་བསམ་གྱི་འདུག་ར། ང་རང་བསམ་པ་རེད། ད་ང་རང་བསམ་རྒྱུ་དེ་ལབ་དགོས་ར། ད་དེ་ལ་ཨ་ནི་དེ་མཐོང་ར་སེམས་པ་མ་སྐྱིད་པ་ཆགས་ཀྱི་རེད་བསམ་གྱི་འདུག་མི་མང་ཆེ་ར། ཨ་ནི་ད་ཡུ་ཊུབ་བཟོ་གི་འདུག་ཕེས་བུག་ལ་བཀྲམ་གྱི་འདུག་ར། ཨ་ནི་ཧ་གོ་འགྲོ་ཧ་གོ་ངེས་དེ་ཚོ་ཧ་གོ་འགྲོ་གི་རེད། མི་མང་ཆེ་ཧ་གོ་ཤག་བསམ་གྱི་འདུག་ང་རང་བསམ་པ་ར། ཨ་ནི་སྐད་ཆ་ལབ་ནས་བཞག་ན་གལ་མི་འདུག་ར། ཨ་ནི་པར་དེ་བཞག་ན་ཡང་ཁྱད་མཚར་པོ་འདྲ་མཐོང་གི་འདུག་ཨ་ནི་སོ་སོ་ཡིན་ནའི་མཐོང་ར་མ་བདེ་བ་ཅིག་ར། ཨ་ནི་སེམས་པ་སྐྱིད་པོ་མེད་པ་ཆགས་ཀྱི་འདུག་ར། ཨ་ནི་མི་མང་མི་ཕལ་ཆེར་འདི་མི་ཚང་མ་འདི་ཚོར་བ་སླེབས་ཡོད་ར། ང་ཡིན་ནའི་འདི་མ་སྐྱིད་པ་བྱུང་མཐོང་གི་འདུག་འདི་མཐོང་ར། ཨ་ནི་འོ་དེ་པར་དེ་མ་བཀྲམ་ན་ཡག་ག་འདུག་ཨ་ནི་ཡིན་གཅིག་མིན་གཅིག་དེ་མ་བཀྲམ་རོགས་བྱེད་ར། ཐབས་ཤེས་བྱེད་ར། དེ་མ་བཀྲམ་ཡག་གི་ར། ཨ་ནི་བི་ཌིའོ་ག་ཚོད་བཟོས་ནའི་གལ་མི་འདུག་ར། སྐད་ཆ་བཤད་ན་ཨ་ནི་གོ་ངེས་ཅིག་གི་གོ་འགྲོ་གི་རེད། ཨ་ནི་པར་འདྲ་བོ་བཀྲམ་མི་འདུག་བྱས་ན་ཨ་ནི་ཡག་པོ་མཐོང་མི་འདུག་ར། ཨ་ནི་དཔེ་སེམས་པ་སྐྱོ་བོ། ཨ་ནི་གནས་སྟངས་དཔེ་སྐྱོ་བོ་རེད་ཤག་ཨ་ནི་དེ་པར་དེ་ཡིན་གཅིག་མིན་མ་བཀྲམ་རོགས་བྱེད། ང་རང་ཐོག་ནས་དེ་རི་ཀུ་ཨེ་སི་རེད་ཚང་མ་ལོ་ལ། ད་ག་རང་རེད་ཤག་ཨ་ནི་ཁྱུག་ཅིག་དེ་ལ་ལབ་བཞག་འོ་བསམ་སི་ར། ཨ་ནི་བི་ཌིའོ་ངེད་ཀྱིས་ཆུང་ཆུང་ཅིག་བཟོས་ན་བི་ཨིན་སི་ཊ་གྷ་རམ་ཨེ་འདྲ་ལ་ཤེར་བྱེད་དུས་ཨ་ནི་མི་དེ་ཚོས་ལྟ་གི་འདུག་ཨ་ནི་ཧ་གོ་འགྲོ་གི་ར། ཨ་ནི་དེ་མི་བི་ཌིའོ་དེ་གང་མང་མང་ཤེར་བྱེད་རོགས་བྱེད། ཨ་ནི་རྒྱལ་པོ་པྲོ་ཌག་ཤན་གྱི་ལབ་རྒྱུ་དེ་ལ་དཔེ་གཙང་མ་འགྲེལ་བཤད་རྒྱག་ཤག་ང་རང་ཡིན་འགྲེལ་བཤད་རྒྱག་དགོས་བསམ་སི་ར། དེ་བི་ཌིའོ་དེ་བཟོ་དགོས་བསམ་ན་ཨ་ནི་ཏག་ཏག་པ་ར་ང་ཁོ་བ་ཅིག་བི་ཌིའོ་ལྟ་དུས་ར་གཙང་མ་དཔེ་ཧ་གོ་སི་ར། ཨ་ནི་མི་སུ་ཡིན་ནའི་ཧ་གོ་ཡ་རེད་ཤག་ཁོ་གི་འགྲེལ་བཤད་རྒྱག་སྟངས་དང་ལྟ་ར། ཨ་ནི་ཡིན་གཅིག་མིན་གཅིག་ཤེར་གང་མང་མང་བྱེད་རོགས་བྱེད། ཨ་ནི་མི་གཅིག་ལ་མཐོང་ནས་ད་གཅིག་ཁོ་རང་རྩ་ནས་ཕྲེན་ལིསི་གཅིག་མེད་པ་བཟོས་ནས་བི་དཔེ་དེ་གལ་ཆེན་པོ་རེད་ཤག་ད་དེ་ལ་ར། ཨ་ནི་ཁོ་ཡི་གང་ཅི་མ་ཅི་མ་བྱེད་ངེས་ཉེ་ལ་ཁོ་ལ་ཡིན་གཅིག་མིན་གཅིག་ལྟ་རོགས་བྱེད། སུ་རེད་ཤག་སུ་རེད་མི་འདུག་ག་རེ་རེད་ཤག་ག་རེ་བྱེད་ཤག་ཨ་ ནི་ད་ག་རང་ཡིན། ཨ་ནི་བི་ཌི་ཡོ་འདི་ལ་གཟིགས་རོགས་བྱེད། ཡིན་གཅིག་མིན་གཅིག་ཁྱེད་ཚོ་ཚང་མ་ལོ་ལ། ལོ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཨ་ནི་ཁ་སང་ད་ལྟ་ངེད་ཀྱི་བརྙན་ཐུང་ཅིག་བླུགས་པ་ཡིན་རོ། འདི་གཙོ་བོ་འདི་ང་རང་ཚོའི་གི་ད་ཚེ་འདི་ཕྱི་གཉིས་ཀྱི་སྐྱབས་གནས་སྐྱབས་མགོན་རིན་པོ་ཆེ་ལ་ད་ལྟ་མཚན་སྨད་ཞུ་ཡས་གཅིག་པོ་མ་རེད་ད། ཁོ་རང་གི་ད་ཅིག་གི་ལས་ཀ་བྱེད་སྟངས་འདི་ཚོ་སྟོན་སྟངས་འདི་ཚོ་དཔེ་སེམས་པ་ནང་ལོགས་ལ་ག་རེ་ཡོད་ཅིག་གི་ང་རྒྱལ་ཤུགས་ཆེན་པོ་ཡོད་རྒྱུ་ཅིག་སྟོན་སྟངས་འདི་ལ་ཡིན་ད། ཁོ་གི་དེ་འདྲའི་འདྲ་བོ་ཅིག་སྟོན་སོང་། ངས་མདང་དགོང་བརྙན་ཐུང་བཟོས་རེད། རྣམ་པ་ཚོ་མང་པོ་ཅིག་གིས་ལྟ་ཡོད་རེད། མཉམ་དུ་མཆན་མང་པོ་ཅིག་བྲིས་འདུག་རོ། ད་སོང་ཙང་ངེད་ཀྱིས་ཁ་སང་བརྙན་ཐུང་བཟོས་པ་རེད་རོ། ཨ་ནི་ད་རིང་ངེད་ཀྱི་བརྙན་ཐུང་འདི་ག་རེ་རེད་ལབ་པ་ཡིན་ན། ད་ང་རང་ཚོ་ངོས་ནས་ག་རེ་བྱེད་དགོས་ཡས་ཅིག་ཡོད་རོ། རོ། འོ་འདི་ངེད་ཀྱི་སོ་ལུ་ཤན་ཨིན་ཇི་སྐད་ཐོག་ནས་སོ་ལུ་ཤན་ལབ་ཡོད་རོ། སོ་ལུ་ཤན་ངས་ཁ་ཤས་ཅིག་སྤྲད་དགོས་བསམ་སོང་རོ། དང་པོ་འདི་ལ་ལ་ཡིན་ད། ཁོས་ཀྱིས་ད་ལྟ་སྐད་ཆ་བཤད་ས་དང་འདི་ཚོ་ཚང་མ་ག་བ་རེད་ལབ་ན་ངོ་དེབ་རེད་ཤག་ཕེ་སི་བུག་འདི་སོང་ཙང་རྣམ་པ་ཚོ་ཚང་མ་ག་རེ་བྱེད་དགོས་ལབ་ན། ངེད་ཀྱིས་བང་རིམ་བྱས་ནས་འགྲེལ་བཤད་རྒྱག་གི་ཡིན་རོ། ཁོ་རང་ཚོ་གི་བྱེད་སྟངས་ཅིག་ཡོད་རོ། ཕེ་སི་བུག་རྣམ་པ་ཚོ་དེ་ལ་གཟིགས་པ་ཡིན་ན་ཕེ་སི་བུག་ཁོ་ག་ཅིག་ཕེ་སི་བུག་འདི་རེད་ཤག་ངོ་དེབ་འདི། འདི་ག་ལ་སྡིག་པ་ར་ཙ་བྲིས་འདུག་བ། སྡིག་པ་ར་ཙ་འདྲ་བོ་ཅིག་འདུག་སྤྱི་ཚོགས་ནང་ལོགས་ལ་དཀྲུག་མཁན། སྤྱི་ཚོགས་ནང་ལོགས་ལ་ང་ཚོའི་གི་བོད་པའི་སྤྱི་ཚོགས་ནང་ལོགས་ལ་ཞི་བདེ་ལྷིང་འཇགས་ཡོད་མཁན་འདི་མེད་པ་བཟོ་མཁན་རོ། དུག་ཁྱབ་བཅུག་མཁན་འདི་རེད་འདུག་བ། འོན་ཏེ་བྱས་ཁོ་རང་གི་ཕེ་སི་བུག་འདི་ལ་རི་པོར་ཊི་བྱས་ནས་ཁོའི་གི་ཕེ་སི་བུག་ངོ་དེབ་འདི་མེད་པ་བཟོ་ཡས་འདི་ང་ཚོ་ཚང་མས་གི་བྱེད་ཐུབ་ཀྱི་རེད་རོ། དང་པོ་འདི་འདི་བྱེད་ཡས་རེད་འདུག་ད་རྣམ་པ་ཚོ་འདི་གཟིགས་དང་རོ། ཁོ་རང་གི་ངོ་དེབ་འདི་འདི་རེད། འདི་ཟུར་འདི་ལ་ཌོཊ་གསུམ་ཅིག་འདུག་བ། དེ་ལ་འདུག་བྱས་ནས་མནན་པ་ཡིན་ན་དེ་འདྲས་ཅིག་ཐོན་གྱི་རེད། འདུག་བ། འདི་ཐོན་ཚར་བའི་རྗེས་ལ་རྣམ་པ་ཚོ་གིས་འདི་གི་རྗེས་ལ་ག་བ་མནན་དགོས་ལབ་ན་གང་ཅིག་འདུག་བ་དེ། ཨོ། ཧེཊ་སི་པིཆ་དང་པོ་བ་དེ་ལ་རི་པོར་ཊི་མནན་དགོས་རེད་ད། རི་པོར་ཊི་བློག་ཁ་ཐུག་མ་བྱས་པ་ཅིག་རི་པོར་ཊི་མནན། རི་པོར་ཊི་མནན་ཚར་བའི་རྗེས་ལ་འདི་གི་རྗེས་ཀྱི་སི་ཊེབ་འདི་དེ་གཟིགས་ད། ཧེཊ་སི་པིཆ། འདུག་བ། ཨོ་འདི་འདྲས་མནན་ནས་འདུག་བྱས་ནས་འགྲོ་སྟངས་འདི་འདིར་བྱས། འདི་འདྲས་ང་ཚོ་གི་ཤུགས་ཆེན་པོ་ཅིག་འདུག་བྱས་ནས་ལས་འགུལ་ཅིག་སྤེལ་ཐུབ། ད་དྲ་རྒྱའི་གི་དྲ་དམག་ལབ་རོགས། ད་ང་ཚོ་གི་དྲ་རྒྱའི་གི་ཐོག་ནས་ཁོ་གི་དྲ་རྒྱའི་གི་ཐོག་ནས་རྫིག་པོ་བཤད་ཀྱི་འདུག་འདྲ་མི་འདྲ་བཤད་ཀྱི་འདུག་ང་རང་ཚོ་གི་རྩ་བའི་བླ་མ་ལ་ཅིག་གི་མཚན་སྨད་ཞུ་ཡས་གཅིག་པོ་མ་རེད་ད། བྱེད་སྟངས་འདི་ཚོ་ལྟ་ད་དཔེ་ཐབས་སྐྱོ་བོ། ཧང་སང་ཡ་ཅིག་རོ། དེ་འདྲས་བྱེད་ཀྱི་འདུག་སྔོན་མ་ང་ཚོའི་གི་ད་ལྟ་མི་ཌི་ཡ་འདི་ཚོ་གི་ཅིག་བཤད་དུས་སྐབས་སུ་ལ་ང་ཚོ་ཚང་མ་སྟབས་གཅིག་ལ་ཡར་ལངས་རོ། ད་ད་ལྟ་དངོས་གནས་ངེད་ཀྱིས་ག་རེ་ཚོར་གི་ལབ་ན། རྒྱ་གར་ལབ་ནས་མི་འདུག་ད་མི་རིགས་གཞན་པ་ཅིག་གིས་འདི་བྱེད་པ་དང་སོ་སོ་མི་རིགས་ཀྱི་ཅིག་གིས་བྱེད་རྒྱུ་བརྗོད་རོ། འདི་གཉིས་ཀྱི་གཟུགས་འདི་ལྗིད་ཁོག་རྒྱག་རོ། ཡང་ཅིག་ལྟ་རོ། དངོས་གནས་སོ་སོ་གི་མི་རིགས་མི།